དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་གི་སྔོན་རྩིས་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་འདོད་པ་བྱུང་སོང་། ཐོག་མ་ད་ལྟ་བདེ་སྲུང་བཀའ་བློན་གྱིས་ཁ་སང་སོ་སོ་གི་བསམ་ཚུལ་ཕུལ་བ་གཞིར་བཟུང་ད་ལྟའི་ཆ་ལ་དྲ་རྒྱའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས་ཨ་ནི་དཀའ་ངལ་མང་པོ་ཅིག་བཟོ་མཁན་མིང་མེད་པའི་ཐོག་ནས་སྤྱི་ཚོགས་དཀྲུག་ཡ་དང་དེ་འདྲའི་གི་དངོས་ཡོད་ཐོག་ནས་ཡོང་གི་ཡོད་པ་དང་། དེའི་ཐོག་ལ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཉམས་ཞིབ་བྱེད་ཀྱི་ཡོད་པ། ཨ་ནི་མི་30ལྷག་ཅིག་ད་མི་30ཟེར་ན་ཁ་ཚིག་རེད། དེ་འདྲའི་30ལྷག་ཅིག་རྩད་གཅོད་ཡོད་པ། འདི་འདྲའི་ཕྱག་ལས་གནང་བ་ལ་ངེད་ཀྱིས་ཐུགས་རྗེ་གནང་ཞུ་བ་ཡིན། དེ་ནང་བཞིན་ད་ལྟ་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་བཀའ་ནན་པོ་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་གཟབ་གཟབ་བྱེད་དགོས་ཡོད་པ་འདི་ཕེབས་སོང་། ཨ་ནི་བདེ་སྲུང་ལས་ཁུངས་ཀྱིས་གནང་ཐུབ་པ་དང་སྐབས་རེ་སྙོབ་དང་མ་སྙོབ་ཀྱི་གནས་སྟངས་མང་པོ་ཅིག་འོག་ལ་ཨ་ནི་ད་ལྟའི་ཅིག་ང་ཚོ་མི་མང་ཡོངས་ཀྱིས་ཨ་ནི་རྒས་ཡོལ་ལས་སྣེ་བྱེད་མཁན་དང་དེ་ག་ནང་བཞིན་ཚང་མས་ཀྱི་འགན་འཁུར་དགོས་ཅིག་མཐོང་སོང་ཞུ་ཡ་ཡིན། དེ་ནི་ད་ལྟ་ངས་གནད་དོན་གལ་ཆེན་པོ་ཞུ་ཡ་གཅིག་དེ་ཐད་ཀར་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལ་ཐུག་བསྡད་ཀྱི་ཡོད། དེ་ནང་བཞིན་ང་རང་ཚོ་གི་གྲོས་ཚོགས་ཀྱི་ཨ་ནི་ཆེ་མཐོང་ལབ་ན་རེད། གཞིས་བྱེས་བོད་མི་ཡོངས་ཀྱི་ཨ་ནི་ཅིག་རེ་བ་བྱེད་ས་ད་ལྟ་ཚད་མཐོ་ཤོས་ཀྱི་ད་གྲོས་ཚོགས་བཀའ་སྤྱི་གཉིས་ཆགས་བསྡད་ཀྱི་ཡོད་རེད། དེའི་གི་ཨ་ནི་རེ་བ་ལ་སྲུང་སྐྱོབ་བྱེད་དགོས་པ་དང་། འཐབ་རྩོད་ང་ཚོས་ཀྱི་མུ་མཐུད་ནས་སྣེ་ཁྲིད་དགོས་པ་དེ་འདྲའི་གི་གནས་སྟངས་ཐོག་ནས་ཨ་ནི་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད། ད་ཁ་སང་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། ད་ལྟའི་ཆ་ལ་རྒྱ་ནག་དྲག་པོའི་སྲིད་གཞུང་ངོས་ནས་དེ་ནང་བཞིན་ཨ་ནི་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་ལོ་མང་རིང་ལ་འཆར་གཞི་ག་འདྲས་བཀོད་ཀྱི་ཡོད་མེད་དངོས་ཤུགས་བརྒྱུད་གསུམ་ཐོག་ནས་ཨ་ནི་བོད་པའི་སྤྱི་ཚོགས་དེ་གཏོར་ཡ་དང་དེ་ག་ནང་བཞིན་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་གཏོར་ཡ་དང་དེ་འདྲས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། གསུངས་སོང་། འདི་དངོས་ཡོད་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་ཏན་ཏན་དེ་ཐོག་ལ་ཐུགས་འཚབ་གནང་གི་ཡོད་རེད། ང་རང་ཚོ་འགན་ཆགས་བསྡད་ཀྱི་ཡོད་རེད། གནད་དོན་འདི་དང་འབྲེལ་བའི་ཐོག་ནས་ཁ་སང་ཉི་མ་གཉིས་གསུམ་གོང་ལ་ད་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་ལྟའི་ཆ་ལ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡང་ཨ་ནི་མི་དེ་འདྲས་འཐབ་ཕྱོགས་གཅིག་གྱུར་མཉམ་དུ་ལ་བསྡད་བྱས་ཁ་ལག་ཟ་བྱས་དེ་འདྲས་ཀྱི་དཔང་རྟགས་ར་སྤྲོད་སྟོན་ཡ་ཡོད་གསུངས་སོང་། དེ་ནང་བཞིན་ཕྱག་སྦྲེལ་སྤྱི་འཐུས་གཞན་པ་གཅིག་གིས་དེ་ལུང་དྲངས་པའི་ཐོག་ནས་གནས་ཚུལ་འདི་ཛ་དྲག་ཡིན་པ་ཐོག་ནས་གསུངས་སོང་། སོ་སོའི་ངོས་ནས་གནས་ཚུལ་དེ་འདྲས་ཅིག་གྲོས་ཚོགས་ར་བ་འདིའི་ནང་ལོགས་བཞག་ཚར་བ་འདི་ཧ་ཅང་གི་ཨ་ནི་གནས་ཚུལ་ཆེན་པོ་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད། ད་ཡིན་ན་ཡང་གང་ལྟར་ང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་སྐབས་རེ་གཅིག་གཅིག་ལ་ཨ་ནི་སྐྱོན་འཛུགས་བྱེད་ཡ་དང་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། འདི་ཡིན་དུས་ལབ་པ་ཙམ་གྱིས་བདེན་པ་གཅིག་ལ་ངོས་འཛིན་ང་ཡིན་ན་ཞུ་མཁན་དེ་འདྲས་མེད། ཡིན་ན་ཡང་ད་གང་ཟག་སྐད་ཆ་འདི་བཤད་ཚར་ཡོད་ཙང་གང་ཟག་སྤྱི་འཐུས་ཀྱིས་སོ་སོ་གིས་གསལ་བཤད་བྱས་སོང་བ། གསལ་བཤད་བྱས་མེད་ན་ཨ་ནི་སོ་སོ་གང་ཡང་ཞུ་ཡ་མེད། ཡིན་ནའི་ད་གསལ་བཤད་བྱས་ཚར་བའི་རྗེས་ལ་སྐར་མ་15རིང་ག་ལ་གསལ་བཤད་བྱས་བྱས་ཨ་ནི་གནས་སྟངས་མང་པོ་ཅིག་གསུངས་ཡོད་རེད། ཚང་མས་མཁྱེན་གྱི་རེད། མཐའ་མ་དེ་ལ་གསལ་བཤད་འདིའི་ནང་ལོགས་ལ་ང་འཐབ་ཕྱོགས་གཅིག་གྱུར་མཉམ་དུ་ལ་འབྲེལ་བ་མེད་ལབ་ནས་གསུངས་མ་སོང་བ། དེ་མ་གསུངས་དུས་ང་ལ་དོགས་གཞི་ཅིག་སླེབས་སོང་། ཏན་ཏན་འདི་ནང་ལོགས་གྲོས་ཚོགས་ར་བ་ནང་ལོགས་ལ་བཞུགས་མཁན་མང་པོ་ཅིག་ལ་ཏན་ཏན་དོགས་གཞི་སླེབས་ཡོད་རེད་བསམ་གྱི་འདུག་སླེབས་དགོས་ཀྱི་རེད། གསལ་བཤད་བྱས་པ་ཡིན་ན་བྱས་ཚར་བའི་རྗེས་ལ་འདི་གནས་སྟངས་འདི་ཆུང་ཆུང་མ་རེད། གནས་ཚུལ་ཆེན་པོ་ཞེ་དྲག་རེད། ད་ལྟའི་ཆ་ལ་དཀའ་ངལ་འདི་ང་ཚོའི་འཐབ་རྩོད་ནང་ལོགས་ལ་དཀའ་ངལ་འདི་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གོང་དུ་དེ་སྔ་གི་གྲོས་ཚོགས་ནང་ལོགས་ལ་གསུངས་སོང་། ད་ལྟ་ཡང་གསུང་མཁན་འདུག་ཨོ་སི་ཀྲོ་ལི་ཡ་གཙོས་པའི་དེ་ག་ནང་བཞིན་ཡུ་རོབ་ཁག་ནང་ལོགས་ལ་དེ་འདྲའི་གི་བོད་པ་དེ་འདྲས་རྒྱ་ནག་གི་གཞུང་ཚབ་མཉམ་དུ་འབྲེལ་བ་བྱས་ཁ་ལག་ཟ་དེ་འདྲས་ཡོང་གི་འདུག་ལབ་འདུག་དེ་སྔ་ང་ཚོ་སྐྱོན་འཛུགས་བྱས་པ་རེད། དེ་ཚོ་ལ་ང་ཚོ་སྐྱོན་འཛུགས་བྱེད་ཀྱི་ཡོད་ན་ད་ལྟའི་གནས་སྟངས་དེ་འདྲས་ཅིག་སླེབས་པ་སྐབས་སུ་ལ་ང་ཚོ་ཁ་བཙུམ་ག་འདྲས་བྱས་ནས་བསྡད་དགོས་ཀྱི་རེད། གྲོས་ཚོགས་འདི་ང་ཚོའི་གི་བོད་གཞིས་བྱེས་གཉིས་ཀྱི་ཨ་ནི་མཚོན་བྱེད་ཆགས་ཀྱི་ཡོད་མ་རེད་པས། དེ་འདྲའི་གནས་སྟངས་ཅིག་འོག་ལ་དོགས་གཞི་འདི་སླེབས་ཚར་བའི་རྗེས་ལ། གོང་དུ་ཁ་སང་ངས་ཞུ་ཡས་བྱུང་ཡིན། དེ་རིང་འདི་བདེ་སྲུང་གི་ཆེད་མངགས་ད་ལྟ་འདི་ལས་རིམ་ཆགས་བསྡད་ཀྱི་ཡོད་ཙང་ཞིབ་འཇུག་མཐའ་ཆེ་བ་ཅིག་ངེས་པར་དུ་གནང་དགོས་ཀྱི་འདུག་གནས་ཚུལ་འདི་དེ་འདྲ་བཞག་རྒྱུ་མི་འདུག་གལ་སྲིད་གང་ཟག་ཅིག་ལ་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་ན་འདི་བདེན་པ་མ་རེད། གང་ཟག་དེའི་གི་གསལ་བཤད་བྱེད་པ་སྐབས་སུ་ལ། བདེ་སྲུང་གིས་མཁྱེན་གྱི་རེད། བདེ་སྲུང་ལ་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་ལ་ཞུས་ནས་ཨ་ནི་བོད་ནང་ལོགས་ལ་འགྲོ་བ་ཡིན་གསུངས་རེད། ད་ངས་དྲི་བ་ཞུ་ཡས་ཅིག་ལ་བདེ་སྲུང་གི་ཐོག་ནས་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་དམིགས་བསལ་བཀའ་རྒྱ་བཏང་བཞིན་པ་ཡོད་རེད་ཡོད་མ་རེད། སྤྱིར་བཏང་བོད་ནང་ལོགས་ལོག་པ་དང་གཉེན་ཚན་ཐུག་ཡ་ཕེབས་པ་ལ་ང་ལ་ཞུ་ཡ་གང་ཡང་མེད། ང་ཚོ་རྒྱ་ནག་གིས་བོད་བཙན་འཛུལ་བྱས་བྱས་ང་ཚོ་བོད་ཨ་ནི་གཞིས་བྱེས་གཉིས་ཁ་གཏོར་བ་རེད། ནང་མི་མང་པོ་ཁ་བྲལ་བྱུང་བ་རེད། དཀའ་ངལ་ཆེན་པོ་ཞེ་དྲག་རེད། དཀའ་ངལ་ཆེན་པོ་བར་ལ་ད་དེ་འདྲའི་ཐོག་ནས་སོ་སོ་ཕ་མ་ཐུག་དགོས་པ། ང་ཡིན་ན་ངའི་ངོ་ཤེས་པ་དེ་འདྲས་སྤུ་གུ་ཆུང་ཆུང་སྐབས་སུ་སླེབས་བྱས་ ལོ་15 20ཕ་མ་ཐུག་མ་མྱོང་བའི་དཀའ་ངལ་འཕྲད་མཁན་དེ་འདྲ་མང་པོ་མཐོང་མྱོང་། ང་ལ་དཀའ་ངལ་དེ་འདྲ་འཕྲད་མ་སོང་། དེ་ཡིན་ནའི་དུས་ཁོ་ཚོའི་དཀའ་ངལ་ངས་ཚོར་ཐུབ་ཀྱི་ཡོད། ཡིན་ན་ཡང་། དཀའ་ངལ་ག་ཚད་འཕྲད་ཀྱི་ཡོད་པ་ཡིན་ན་ཡང་། རྒྱ་ནག་དྲག་པོའི་སྲིད་གཞུང་ལྷག་པར་དུ་འཐབ་ཕྱོགས་གཅིག་གྱུར་མཉམ་དུ་ལ་མཉམ་དུ་བསྡད་ཡ་འདི་ང་ཚོས་མོས་མཐུན་ཞུ་ཐུབ་ཀྱི་མ་རེད། རྩ་བ་རང་ནས་མོས་མཐུན་ཞུ་ཐུབ་ཀྱི་མ་རེད། དེ་སོང་ཙང་དེའི་གནད་དོན་འདི་གསལ་པོ་བཟོ་དགོས་ཀྱི་རེད། དེ་ནང་བཞིན་དེ་སྔ་ཡང་བོད་གཞུང་གི་སྲིད་བྱུས་ནང་ལོགས་ལ། བོད་ནས་ཚུར་ཕེབས་མཁན་ཁོ་རང་ཚོ་ཤེས་ཡོན་སློབ་སྦྱོང་སྦྱངས་བྱས་ཕར་ཕེབས་བྱས་སྤྱི་ཚོགས་ནང་ལ་ཕན་ཐོགས་སྒྲུབ་ཡ་མང་པོ་བྱུང་ཡོད་རེད། དགའ་བསུ་ཞུ་གི་ཡོད། དེ་ནང་བཞིན་བོད་ནང་ལོགས་ལ་ད་ལྟ་བོད་མི་མང་པོ་ཅིག་རྒྱ་ནག་གི་དྲག་པོའི་སྲིད་གཞུང་འོག་ལ་དཀའ་ངལ་འོག་ལ་ལས་ཀ་མ་བྱེད་དཀའ་ངལ་འཕྲད་ཀྱི་ཡོད་རེད། ཞུ་ཡ་གང་ཡང་མེད། ཡིན་ན་ཡང་གང་ལྟར་བོད་ནང་ལོགས་ད་ལྟའི་གི་ཛ་དྲག་གནས་སྟངས་འདིའི་འོག་ལ་ང་རང་ཚོ་བཙན་བྱོལ་ནང་ལོགས་བསྡད། ལྷག་པར་དུ་ད་ལྟ་སྒྲིག་འཛུགས་འདིའི་ནང་ལོགས་ལ་ང་རང་ཚོ་ཡར་སླེབས་བྱས་ཆབ་སྲིད་ཀྱི་ལས་ཀ་བྱེད་ཀྱི་ཡིན་ལབ་ནས་མི་སྣ་འཁྱེར་བྱས་དེ་འདྲའི་འོག་ལ་གནས་སྟངས་འདི་འདྲ་ཆགས་པ་ཡིན་ན་འདི་ཛ་དྲག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནང་བཞིན་གནད་དོན་འདི་ངས་ཞུ་དགོས་པ་གལ་ཆེན་པོ་དེ་གྲོས་ཚོགས་ར་བ་འདི་ཙམ་མ་ཡིན། ད་ལྟ་གོང་དུ་ཞུ་བ་ནང་བཞིན་བཙན་བྱོལ་ནང་ལོགས་དཀའ་ངལ་འཕྲད་ཀྱི་ཡོད་རེད། ཉེ་ཆར། ད་ལྟ་ད་བཙན་བྱོལ་ནང་ལོགས་ལ་གཞོན་སྐྱེས་ཧར་ཝརཌ་ནས་ཐོན་མཁན་གཞོན་སྐྱེས་ཨ་ནི་ཅིག་ཤེས་ཡོན་ཅན་མང་པོ་འགྲོ་བྱས་ཅིག་གཏམ་བཤད་གནང་གི་ཡོད་རེད་དེ། བུ་མོ་མོ་རང་ཡིན་ན་ཡང་རྒྱ་ནག་གི་གཞུང་ཚབ་མཛད་སྒོ་ཅིག་དང་ལ་འགྲོ། མཛད་སྒོ་འགྲོ་བ་མ་ཟད་པར་བརྒྱབ། དེ་ནང་ལ་ཕྱིན་པ་ཡིན། རྒྱ་ནག་གི་གཞུང་ཚབ་ཀྱི་དཔོན་རིགས་ལ་བསྟོད་བསྔགས་བཏང་སོང་བ། ཊུའི་ཊར་ནང་ལོགས་བྱས་སོང་བ། ཕྱིས་སུ་མོ་རང་གིས་ཕྱིར་འཐེན་བྱས་སོང་བ། ཅིག་བྱས་ན་བསླབ་བྱ་རྒྱག་མཁན་བྱུང་ཡོད་ཀྱི་རེད། འདི་ཚོ་ཆུང་ཆུང་མ་རེད། དེ་འདྲས་དེ་འདྲས་བྱས་ནས་ང་ཚོ་རྩ་དོན་བརླག་ཡ་ཉེན་ཁ་ཡོད་རེད། དེ་འདྲས་ཡོང་དུས་ད་ལྟའི་ཆ་ལ་འདིའི་འགྲོ་བཞིན་པ་འདི་གནས་ཚུལ་འདི་ཛ་དྲག་པོ་ཞེ་དྲག་རེད་ཤག་ང་ཚོའི་གི་འཐབ་རྩོད་སྲུང་སྐྱོབ་བྱེད་ཆེད་དུ་གལ་ཆེན་པོ་ཞེ་དྲག་རེད་ཤག་ངས་བསམ་གྱི་ཡོད། དེ་ནང་བཞིན་ཁ་སང་འདིའི་གནད་དོན་ལངས་པའི་ཐོག་ནས། ཨ་ནི་དོ་བདག་ཁོ་རང་གིས་འགྲེལ་བརྗོད་རྒྱག་པའི་སྐབས་སུ་ལ་རྒྱ་མི་རྒྱལ་དར་འཁྱེར་ཡིན་མིན་ཐོག་ལ་མང་པོ་ཅིག་གསུངས་སོང་། ང་ཡིན་ན་ཉན་འདོད་རྩ་བ་རང་ནས་མེད། དེ་ནོར་ཚར་བ་རེད། ཡིན་ན་ཡང་ད་དཔལ་ལྡན་ཚོགས་གཙོ་མཆོག་གིས་དུས་ཚོད་གནང་བྱས་གསལ་བཤད་བྱས་གོ་སྐབས་སྤྲད་སོང་སྟེ། ཨ་རིའི་རྒྱལ་དར་དང་བོད་རྒྱལ་དར་མཉམ་དུ་འཁྱེར་བ་དང་། རྒྱ་གར་རྒྱལ་དར་དང་བོད་རྒྱལ་དར་འཁྱེར་བ་མཉམ་དུ་འདྲ་གི་མ་རེད། རྒྱ་མིའི་རྒྱལ་དར་འདི་ད་ལྟ་དམར་ཤོག་གི་རྒྱལ་དར་རེད། དམར་ཤོག་རྒྱལ་དར་འདིའི་འོག་ལ་བོད་མི་ས་ཡ་གཅིག་དང་ཚེག་གཉིས་འདས་གྲོངས་ཕྱིན་པ་རེད། ད་ལྟ་ཡང་བོད་མི་ཤི་གི་ཡོད་རེད། དེ་འདྲའི་འོག་ལ། ཧ་ལམ། རྒྱ་མི་རྒྱལ་དར་འདི་གི་སྐུ་ཚབ་ཡིན་མདོག་མདོག་ཅིག་དེ་གསུང་བ་དེ་ལ་དགག་པ་ཡོད། མཐའ་གཅིག་ཏུ་ངོས་ལེན་ཞུ་ཐུབ་ཡ་མི་འདུག་ད་ལྟའི་ཆ་ལ་བོད་ནང་ལོགས་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་དེ་ཡིན་དུས་འདི་ནོར་བ་རེད། ནོར་བ་འདི་ནོར་བ་རེད། ད་ལྟའི་ཆ་ལ། ཁ་ཤས་ང་གསུང་མཁན་འདུག་ང་ལ་ཤ་ཚ་བྱེད་མཁན་གྱིས་སྐབས་རེ་ཚོར་བ་ཆེ་དྲགས་ཀྱི་འདུག་ཁྱོད་ཆབ་སྲིད་པ་རེད་མི་འདུག་ཆབ་སྲིད་པ་སླེབས་ན་ཚོར་བ་ཞེ་དྲག་བཤད་ཡ་ཡོད་མ་རེད་ལབ་ཀྱི་འདུག་ང་འཐབ་རྩོད་པ་ཡིན། ཚོར་བ་ཡོད། དཔའ་བོ་ཚེ་སྒོ་ལགས། ཉེ་ཆར་འདས་གྲོངས་ཕྱིན་སོང་བ། ཨ་མ། བུ་མོ། སྤུ་གུ་གཉིས། ང་ཚོ་དེ་ལ་ནང་མི་ཡོང་མཁན་ཡོད་རེད་བ། རེ་བ་ག་རེ་བྱས་ནས་བློས་ཀྱི་ཡོད་རེད། བློས་བཏང་ག་འདྲས་བྱེད་ཀྱི་ཡོད་རེད། ང་ཚོས་གཅིག་བྱེད་ཀྱི་རེད་བསམ་ནས་རེ་བ་བྱེད་ཀྱི་ཡོད་རེད་བ། ད་ལྟའི་གནས་སྟངས་ང་ཚོ་ཛ་དྲག་པོ་ག་ཚད་ཆགས་ཤག་ཚོར་བ་སྐྱེ་དགོས་ཀྱི་རེད་བ། བོད་པ་ཡིན་ན། ཤ་ཚ་ཡོད་ན། ཞེ་དྲག་གས་བསམ་མ་ཐུབ་ན་སོ་སོ་ཡིན་ན་ཕ་མ་སྤུན་མཆེད་ཡོད་རེད་བ། དེ་འདྲས་ཅིག་དཀའ་ངལ་འཕྲད་ན་ག་འདྲས་ཡོང་ས་རེད། གང་ལྟར་ང་ཚོ་ད་ལྟ་གྲོས་ཚོགས་འདི་བོད་གཞིས་བྱེས་གཉིས་འཛོམས་ཀྱི་ཨ་ནི་མཚོན་བྱེད་མཁན་ཡིན་ལབ་ཀྱི་ཡོད་རེད། དེ་ཡིན་དུས། ཚོར་བ་ཆེན་པོའི་ངོས་ནས་ཚོར་བ་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་ཞུ་ཡ་དེ་ལ་ངེད་ཀྱི་དྲི་བ་གཅིག་དང་འབོད་སྐུལ་གསུམ་ཡོད། བདེ་སྲུང་མཆོག་ལ་དྲི་བ་ཞུ་ཡ་དེ་ལ་ཞིབ་འཇུག་གནང་ཐུབ་ཀྱི་རེད་དམ་མ་རེད། ཞིབ་འཇུག་མ་གནང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་འགན་འཁྱེར་མི་འདུག་ཞུ་ཡ་ཡིན། ཞིབ་འཇུག་གནང་དགོས་ཀྱི་རེད་བསམ་གྱི་འདུག་ཞིབ་འཇུག་གནང་བྱས་ཨ་ནི་གནད་དོན་གསལ་བ་ཡིན་ན་གསལ་བ་རེད། ང་ལ་ཞུ་ཡ་གང་ཡང་མེད། མ་ཉེས་ཁ་གཡོག་བྱེད་དགོས་ཅེས་མེད། རྩ་བ་རང་ནས་དེ་འདྲའི་ནམ་རྒྱུན་ཞུ་གི་མེད། དེ་ནང་བཞིན་འབོད་སྐུལ་ཞུ་ཡ་ཅིག་ལ། དོགས་པའི་གཞི་སླེབས་ཚར་རེད། དོགས་པ་བཟོས་ཚར་བ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་གི་བདེ་འཇགས་བྱེད་དགོས་ཡོད། འགན་ཡིན་གསུང་གི་ཡོད་རེད། གྲོས་ཚོགས་ར་བ་ཚོགས་པའི་སྐབས་སུ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་བསུ་ཞུ་ཡའི་ཆེད་དུ་ཕོ་བྲང་ནང་ལོགས་ཕེབས་ཀྱི་ཡོད་བ། ལུས་བཤེར་བྱེད་ཀྱི་མེད་བ། ལུས་བཤེར་བྱེད་དགོས་ཡོད། གནད་དོན་འདི་མ་སེལ་བར་དུ་ལུས་བཤེར་ཡིན་གཅིག་མིན་གཅིག་བྱེད་དགོས་ཡོད། ཚང་མ་ལ་ལུས་བཤེར་བྱེད་དགོས་ཡོད། དེ་ནང་བཞིན་འབོད་སྐུལ་ཞུ་ཡ་གཉིས་པ་དེ་ལ་འབྲེལ་ཡོད་ལས་བྱེད། བདེ་སྲུང་གི་ལས་བྱེད་ཡིན་ན་འདྲ། ཚང་མའི་སྒོ་ནས་གནད་དོན་ལངས་ཚར་བའི་རྗེས་ལ་དོགས་གཞིའི་ཐོག་ནས་ལྟ་རོགས་གནང་། མི་དེ་འདྲ་མཐོང་གི་ཡོད་ན་དོགས་གཞིའི་ཐོག་ནས་ལྟ་རོགས་གནང་། ལུས་བཤེར་གནང་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་ཁ་སང་ངས་རྒྱ་གར་གྱི་ལུང་དྲངས་པ་ཡིན། རྒྱ་གར་གཞུང་ལུང་དྲངས་པ་གལ་ཆེན་པོ་རེད། ང་ཚོ་གནད་དོན་འདི་བླངས་བྱས་ང་ཚོ་ད་ལྟ་འཐབ་རྩོད་བྱེད་ས་རྒྱ་གར་ལ་རེད། ང་རང་ཚོ་འཐབ་རྩོད་བྱེད་ས་དངོས་གནས་མེད་ན་ཁྱེད་ལ་དེ་འདྲའི་དོགས་གཞི་གི་གནས་སྟངས་ཅིག་བཟོ་བས་ན་རྒྱ་གར་གཞུང་གིས་ག་འདྲ་ལྟ་གི་རེད་ང་ཚོ་ལ། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དང་འབྲེལ་བའི་རྒྱ་གར་ལ་ཡང་འགན་ཡོད་པ་རེད། དེ་ཡིན་དུས་གནད་དོན་འདི་ཞུ་བའི་ཐོག་ནས། གནད་དོན་འདི་གཅིག་སོ་སོ་ལ་བབས་པ་སྐབས་སུ་ལ་ཡང་མི་གཞན་པ་ལ་སྐྱོན་བཙུགས་བྱས། ཁ་སང་ཧུར་བརྩོན་ཅན་ལབ་ནས་ལུང་དྲངས་སོང་བ། ཧུར་བརྩོན་ཅན་སོ་སོ་ཆགས་ཀྱི་འདུག་བ། སྡོམ་རྒྱག་རོགས་གནང་། སྐར་མ་10ཟིན་སོང་། ལགས་འོང་། ཧུར་བརྩོན་ཅན་སོ་སོ་ཆགས་ཀྱི་འདུག་བསམ་གྱི་འདུག་སོ་སོ་ལ་ནག་ཉེས་བཙུགས་པ་སྐབས་སུ་ནག་ཉེས་མེད་བཟོ་དགོས་པའི་གདེང་ཚོད་དེ་དགོས་རེད། གལ་སྲིད་ནག་ཉེས་མེད་ལབ་ནས་ཞུས་པ་ཡིན་ན་དེ་གདེང་གྲོས་ཚོགས་ར་བ་ལ་ང་ལ་ཞུ་ཡ་གང་ཡང་མེད། བདེ་སྲུང་གི་ལས་འགན་ཆགས་ཀྱི་ཡོད་རེད། ཞིབ་འཇུག་གནང་གི་རེད་བསམ་གྱི་འདུག་དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ངས་ཞུ་དགོས་པ་དེ་ཚོར་བ་ཆེན་པོ་ངོས་ནས་གནད་འགག་ཆེན་པོ་རེད་ཤག་གྲོས་ཚོགས་ཙམ་མ་ཡིན་པར་བོད་ཀྱི་འཐབ་རྩོད་སྤྱི་ཡོངས་ཀྱི་ཐོག་ནས་གནད་འགག་ཆེན་པོ་རེད་ཤག་ཞུ་ཡ་ཡིན། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།